ད་ད་ལན་དེ་ངེད་ཀྱི་དེབ་འབྱུང་བ་ལྔ་ཡི་སྐོར་ལ་དེབ་ཅིག་ཡོད་རེད། དེ་ངོ་སྤྲོད་ཏོག་ཙམ་ཅིག་ཞུ་གི་ཡིན། ཨ་ནི་དེ་འབྱུང་བ་ལྔ་ཡི་དེབ་དེ་གི་མིང་ལ་ཨིན་ཇི་ནང་ལ་Healing with the Form, Energy and Light ཞུ་གི་ཡོད་རེད། ཨ་ནི་ད་དེ་གི་དོན་དག་དེ་ག་རེ་ཞུས་པ་ཡིན་ན། ཨ་ནི་བེམ་གཟུགས་དང་འབྱུང་བའི་ནུས་པ་དང་། ཨ་ནི་འོད་ཀྱི་ཐོག་ནས་གསོ་བའི་ཐབས། ད་གང་ཅི་སོ་སོ་གི་ལུས་ཡིན་ནའི་རེད། སེམས་ཡིན་ནའི་རེད། འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་རེད། དེ་གི་གསོ་ཐབས་ལ་ད་ལུས་ཀྱི་ནུས་པ་ཉམས། ཨ་ནི་ཅིག་ག་རེ་ཟེར་དགོས་རེད། ལུས་ལ་ན་ཚ་བྱུང་བའི་སྐབས་དང་། ཨ་ནི་སེམས་ཀྱི་ནུས་པ་ཉམས། སེམས་སྟོབས་ཤོར་བ་དང་། སེམས་ཤུགས་ཤོར་བ་དང་། ཨ་ནི་སེམས་སྡུག་བསྔལ་ཆེ་བ་དང་། སེམས་ཀྱི་ནུས་པ་ཉམས་པའི་སྐབས་སུ་ལ་དེ་གི་གསོ་ཐབས་རེད། ཨ་ནི་ཐ་མ་ཡིན་ནའི་དཔེ་ཉམས་ལེན་འདྲ་བོ་ཅིག་ཡིན་ནའི་སོ་ཉམས་ལེན་པ་སོ་སོས་ཀྱི་ཅིག་འབྱུང་ཁམས་དང་ནུས་པའི་ནུས་པ་ཉམས་པའི་སྐབས་དུ་ལ་ཉམས་ལེན་གྱི་དེ་བོགས་ཡིན་ན་འཕར་གྱི་ཡོད་མ་རེད། ཉམས་ལེན་གྱི་ནུས་པ་དེ་ཡར་རྒྱས་ཞེ་དྲག་མ་འགྲོ་བའི་སྐབས་སུ་ལ་ཉམས་ལེན་ཡིན་ནའི་གསོ་ཐབས་ཀྱི་ཐོག་ལ་ཨ་ནི་དེ་འབྱུང་བ་ལྔ་གི་ག་རེ་ཟེར་དགོས་རེད། ལས་ཀ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་དེའི་ཚེ་གི་དེ་འབྱུང་བ་ལྔ་གི་སྐོར་ལ་ཞུ་ཡ་གི་བསམ་བློ་རེད། དེབ་དེ་བྲིས་པའི་སྐབས་ལ། ཨ་ནི་བསམ་བློ་བཏང་སྟངས་འདྲ་བོ་གཅིག་དེ་ག་རེ་ཡོད་རེད་ཟེར་ན། འབྱུང་བ་དེ་ལ་འབྱུང་བ་ལྔ་གི་བསམ་བློ་དེ་ལ་སྤྱིར་བཏང་ང་རང་ཚོ་འབྱུང་བ་ལྔ་གི་བོད་པ་གཅིག་པོ་མ་རེད། ཨ་ནི་ཕྱི་རྒྱལ་ཁག་མང་པོ་ཅིག་གི་ནང་ལ་ཤེས་རིག་རིག་གཞུང་རྙིང་པ་མང་པོ་ཅིག་ནང་ལ་འབྱུང་བ་ལྔ་ཡི་སྐད་ཆ་བཤད་ཡ་ཡོད་རེད། ཨ་ནི་དེང་སང་ཚན་རིག་གི་ཐོག་ལ་ཡིན་ནའི་འབྱུང་བ་ལྔ་གི་བཤད་ཡ་ཡོད་རེད། ཆོས་ལུགས་གཞན་དག་ཁག་ཡིན་ནའི་འབྱུང་བ་ལྔ་གི་བཤད་ཡ་ཡོད་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་བཤད་ཡ་ཡོད་རེད། རྒྱ་གར་རེད། རྒྱ་ནག་རེད། འབྱུང་བ་ལྔ་གི་ལོ་རྒྱུས་དང་བཤད་ཡ་མང་པོ་འདུག་དེ་ཡིན་དུས་སྒང་ལ་ཨ་ནི་ཁ་ཤས་འབྱུང་བ་ལྔ་གི་བཤད་པ་ཁ་ཤས་དེ་ཕལ་ཆེར་སྨན་དང་ལུས་ཀྱི་འཕྲོད་བསྟེན་དང་ཤུགས་ཆེན་པོ་ཞེ་པོ་ཅིག་འབྲེལ་བ་ཆགས་ཀྱི་ཡོད་རེད། ད་ནང་རྒྱ་གར་དང་རྒྱ་ནག་དང་བོད་ཀྱི་སྨན་དང་དེའི་སྐོར་ལ། ཨ་ནི་རྩིས་སྐོར་ལ་ཡིན་ནའི་ཡང་འབྱུང་བ་ལྔ་དང་འབྲེལ་བ་ཆགས་མཁན་གྱི་རྩིས་ཤུགས་ཆེན་པོ་ཡོད་རེད། ང་ཚོ་དཔེར་ན་ཆ་བཞག་ན་འབྱུང་རྩིས་ཟེར་ནས་འབྱུང་བ་ལྔ་གི་དང་འབྲེལ་བའི་གི་རྩིས་ཡོད་རེད། སྐབས་སྐབས་ལ་དེ་ལ་ཡང་འབྲས་རྩིས་ཡང་ཟེར་གྱི་ཡོད་རེད། དེ་འདྲ་ཡོད་རེད། དེ་ཡིན་དུས་སྒང་ལ་ད་ལྟའི་ངེད་ཀྱི་དེ་དམིགས་བསལ་གྱི་ཞུ་ཡ་དེ་ག་རེ་རེད་ཞུས་པ་ཡིན་ན། དེའི་ཚེ་གི་ཉམས་ལེན་དང་འབྲེལ་བའི་གི་འབྱུང་བ་ལྔའི་སྐོར་ལ་སྐད་ཆ་བཤད་དགོས་རེད། དེ་ཡིན་དུས་འབྱུང་བ་ལྔ་ལ་བསམ་བློ་བཏང་སྟངས་དེ་དུམ་བུ་གསུམ་བཏང་པ་ཡིན་ན། དུམ་བུ་དང་པོ་དེ་ང་ཚོ་བོན་པོའི་ལུགས་ལ་རྒྱུ་ཡི་ཐེག་པ་ཟེར་ཡ་དེ་ཨ་ནི། ཆགས་ཞེན་ཐེག་པ། སྣང་ཞེན་ཐེག་པ། འཁྲུལ་ཞེན་ཐེག་པ། སྲིད་ཞེན་ཐེག་པ་ཟེར་རྒྱུ་ཐེག་བཞི་ཟེར་གྱི་ཡོད་རེད། ཨ་ནི་རྒྱུ་ཐེག་བཞི་གི་ནང་ལ་ཡང་ག་རེ་ཟེར་དགོས་རེད། འབྱུང་བ་ལྔ་གི་ཉམས་ལེན་བྱེད་སྟངས་དེ་དང་། སྔགས་ཀྱི་ནང་ལ་ཡང་ང་རང་ཚོའི་སྔགས་ཀྱི་ཉམས་ལེན་གལ་ཆེ་བའི་ནང་ལ་ཡང་རྩ་རླུང་ཐིག་ལེ་དང་འབྲེལ་བའི་གི་འབྱུང་བ་ལྔ་གི་ཉམས་ལེན་བྱེད་སྟངས་དེ་དང་། ཨ་ནི་ཐ་མ་ཡང་རྫོགས་པ་ཆེན་པོའི་ལུགས་ལ་ཡང་འབྱུང་བ་ལྔ་གི་ཉམས་ལེན་བྱེད་སྟངས་དེ་ལ་ག་རེ་ཡོད་རེད་ཟེར་ན། དཔེར་ན་ཆ་བཞག་ན། འོད་ལྔ་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཨ་ནི་ག་རེ་ཟེར་ན། གཙོ་བོ་ནི་ད་ལྟ་ཁྲེགས་ཆོད་དང་ཐོད་རྒལ་ནང་ནས་ཐོད་རྒལ་གྱི་ཉམས་ལེན་དང་འབྲེལ་བའི་སྣང་བཞིའི་ཉམས་ལེན་དང་འབྲེལ་བའི་འོད་ལྔ་གི་འོད་ལྔ་དང་ག་རེ་ཟེར་དགོས་རེད་དང་འབྲེལ་བའི་གི་ཉམས་ལེན་ཞིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ཡང་ང་རང་ཚོའི་སྤྱི་ཚོགས་ནང་ལ་ཡང་མཚམས་མཚམས་ག་རེ་ཟེར་དགོས་རེད། རྒྱུ་ཡི་ཐེག་པ་རེད་ཟེར་དུས་སྒང་ལ་དཔེར་ན། ད་ཤ་མ་ནི་ཛམ་རེད་ཟེར་དུས་སྒང་ལ་དེ་འདྲའི་གི་ཅིག་དམའ་འབེབས་བྱེད་ཡ་འདྲ་བོ་དང་མཐོང་ཆུང་བྱེད་ཡ་འདྲ་བོ་དང་གལ་ཆེན་པོ་མ་རེད་བསམ་ཡ་འདྲ་བོ་བྱེད། ཡང་སྔགས་ཀྱི་ཐེག་པ་དེ་ཏོག་ཙམ་གལ་ཆེན་པོ་རེད་ཟེར་ཡ་འདྲ་བོ་དང་། ཡང་རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་རྫོགས་ཆེན་དེ་དཔེ་གལ་ཆེན་པོ་རེད། དེ་ཅིག་སྔགས་དེ་ཚོ་བ་དེ་འདྲ་གལ་ཆེན་པོ་མ་རེད། དེ་རྒྱུ་ཡི་ཐེག་པ་གི་འབྱུང་བ་རགས་པ་གི་ཉམས་ལེན་དེ་ཚོ་གལ་ཆེན་པོ་མ་རེད་ཟེར་ཡ་དེ། ག་རེ་ཟེར་དགོས་རེད། མ་འདྲ་བ་གི་མ་མཐུན་པ་དང་མ་འདྲ་བ་གི་ཐོག་ལ་རྩལ་དུ་འདོན་ནས་ཨ་ནི་བསམ་བློ་བཏང་དེ་འདྲ་བྱས་ན་ཕན་ཐོགས་ཞེ་དྲག་གང་ཡོད་མ་རེད་དྲན་གྱི་འདུག་ང་རང་བསམ་པ་ལ་སྤྱིར་བཏང་གི་སྤྱི་ཚོགས་ཀྱི་འགྲོ་སྟངས་ག་རེ་ཡིན་ནའི་འདྲ་བ་ག་རེ་འདུག་མཐུན་པ་ག་རེ་འདུག་མཉམ་དུ་བྱེད་དགོས་ཡ་ག་རེ་འདུག་དེ་ཚོ་ལ་བསམ་བློ་བཏང་ན་ཕན་པ་ཅིག་ཡོང་གི་རེད། ག་དུས་ཡིན་ནའི་མ་འདྲ་བ་ག་རེ་འདུག་མ་འགྲིག་པ་ག་རེ་འདུག་མ་མཐུན་པ་ག་རེ་འདུག་ལ་བསམ་བློ་བཏང་ན། ཉམས་ལེན་གྱི་ཐོག་ལ་ཡིན་ནའི་ཕན་པ་མི་འདུག་ཨ་ནི་མི་གཉིས་ཀྱི་བར་དུ་མཐུན་ལམ་ཅིག་གི་ཐོག་ལ་ཡིན་ནའི་ཕན་པ་མི་འདུག་ག་དུས་ཡིན་ནའི་ཕན་པ་མེད་པ་མང་པོ་ཆགས་ཡོད་རེད། དེ་ཡིན་དུས་སྒང་ལ་ཆོས་ལུགས་ཀྱི་ཐོག་ལ་ཆ་བཞག་ནས་ང་རང་བསམ་བློ་བཏང་སྟངས་འབྱུང་བ་ལྔ་གི་ཐོག་ནས་ཅིག་རྒྱུ་ཡི་ཐེག་པ་དང་སྔགས་ཀྱི་ཐེག་པ་དང་རྫོགས་པ་ཆེན་པོའི་ཐེག་པ་གི་ཐེག་པའི་གི་ལྟ་སྟངས་ཀྱི་ཐོག་ནས་འབྱུང་བ་ལྔ་དང་འབྲེལ་བ་ཡོད་མཁན་ག་རེ་ག་རེ་ཆགས་ཀྱི་འདུག་བསམ་བློ་བཏང་དུས་གང་ཟག་སོ་སོ་ འཕགས་པ་སྐྱེས་བུ་གཅིག་གི་རྒྱུད་ལ་ལྔ་ཀ་ལྔ་ཀ་གི་ཕན་ཐོགས་ག་རེ་འདུག་ལྔ་ཀ་གི་ལྟ་སྟངས་ཀྱི་ཕན་ཐོགས་ག་རེ་འདུག་ལྔ་ཀ་གི་ཐོག་ནས་ཉམས་ལེན་བྱེད་སྟངས་ཀྱི་ཕན་ཐོགས་ག་རེ་འདུག་ཨ་ནི་སོ་སོ་གི་སྐབས་སུ་བབས་པའི་གི་སོ་སོ་གི་ལྟ་བ་ལྟ་སྟངས་ཡིན་ནའི་རེད། སོ་སོ་གི་ཤེས་ཡོན་ཡིན་ནའི་རེད། ཉམས་ལེན་གྱི་གདེང་ཚོད་ཅིག་ཡིན་ནའི་རེད། དེ་ལ་བསྟུན་པའི་གི་སོ་སོ་གི་འབྱུང་བ་ག་འདྲས་ཅིག་ཉམས་ལེན་བྱེད་དགོས་ཀྱི་འདུག་ཨ་ནི་བྱེད་སྟངས་དེ་ག་འདྲས་ཅིག་བྱེད་དགོས་ཀྱི་འདུག་ཡར་རྒྱས་ག་འདྲས་ཅིག་གཏང་དགོས་འདུག་སོ་སོའི་སྐབས་དང་བསྟུན་པའི་གི་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡིན་ནའི་ཤེས་ཡོན་གྱི་ཐོག་ནས་ཆ་བཞག་ན་ཚང་མ་དེའི་ཚོད་ཀྱི་རོབ་ཙམ་རོབ་ཙམ་ཅིག་ཕྱིན་པ་ཡིན་ན་ཕན་ཐོགས་ཆེན་པོ་ཞིག་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དང་པོ་ནས་དེ་ངའི་རེད། དེ་ངའི་མ་རེད། དེ་ཡག་རེད། དེ་མཐོ་བ་རེད། མཐོ་བ་དེ་ང་དགའ་གི་ཡོད་ཟེར་མཁན་འདྲ་བོ་བྱས་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་རྣམ་རྟོག་གི་ཐོག་ནས་མཐོ་ས་དང་ཆེ་ས་ཅིག་བདམས་པ་རེད་མ་གཏོགས་ཅིག་གིས་སོ་སོ་གི་ཡིན་ལུགས་དང་གནས་ལུགས་དང་སོ་སོ་གི་གཤིས་ཀ་དང་ཤེས་ཚད་དང་ཉམས་ལེན་གྱི་གནས་ཚད་ཐོག་ནས་ག་རེ་ཟེར་དགོས་རེད། ཐེག་པ་བདམས་དགོས་པ་མ་རེད། གྲུབ་མཐའ་བདམས་དགོས་པ་མ་རེད། ཉམས་ལེན་བདམས་དགོས་པ་མ་རེད། མང་ཆེ་དེ་བློ་རྟོག་པ་དང་འཛིན་པ་དང་ངའོ་གང་དེ་འདྲས་ཀྱི་ཐོག་ནས་གྲུབ་མཐའ་བདམས་པ་ཡིན་ན་གྲུབ་མཐའ་བདམས་པ་ཡིན་ནའི་རེད། ཉམས་ལེན་བདམས་པ་ཡིན་ནའི་རེད། དེ་ལ་ཕན་ཐོགས་སྐྱེ་ཡོང་གི་མ་རེད་དྲན་གྱི་འདུག་དེ་ཡིན་དུས་གང་ལ་ཨ་ནི་ངས་མུ་མཐུད་ནས་ཏོག་ཙམ་ཅིག་ཞིབ་ཕྲ་དེ་མར་ཞུ་གི་ཡིན། ད་ལྟ་དེ་ད་ལྟ་འབྱུང་བ་ལྔ་ཡི་ངོ་སྤྲོད་སྤྱིར་བཏང་ཅིག་ཡིན། ངེད་ཀྱི་དེབ་ཀྱི་ངོ་སྤྲོད་སྤྱིར་བཏང་ཅིག་ཡིན།